གནམ་གཤིས་ཡག་འདུག་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཝའོ། དེ་གངས་རྒྱབ་ཐལ། Welcome back to ཚའོ་མོ། ཨ་ཡ་གྲང་ཁ་འདི་ར་འདི་ཤ། ཡོད་གྲང་མོ་འདུག་ད་རེས། ད་འདི་འདི་ནས་མར་འགྲོ་དེ་ཡོད། ཚང་མ་ལ་ལ་དང་པོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་འདི་ནས་མར་འགྲོ་དེ་ད་ནི་ཞོགས་པའི་སྔ་པོ་ཆུ་ཚོད་7་པ་ཕྱེད་ཀ་འགྲོ་རེད། 8་པ་ཟིན་ན་འགྲོ་རེད་ཡ། ཨ་ནི་ཡོད་གྲང་མོ་འདུག Oh my god. གྲང་མོ་འདུག་སྒང་ལ་ཡང་དུག་ལོག་གྲང་མོ་གྱོན་ཡག་པོ་འདུག་ད་ནི་གཟའ་པ་སངས་རེད། ང་རང་ཆུ་ཊི། ཆུ་ཊི་ལབ་ན་ཡང་ཉག་ར་གུང་སེང་། ང་རང་གི་གུང་སེང་། ཨ་ནི་མི་རང་འཇགས། ཉི་མ་གསར་པ། བསམ་བློ་གསར་པ་ལབ་ཅོ། ཨ་ནི་ཡ་ཡ་ཨ་ནི་དེ་ནས་མར་འགྲོ་བསྡད་ཡོད། ད་ལྟ་ང་སྨན་ཁང་ཨེ་པོའིན་མེན་ཊི་བྱེད་པ། སོ་ག་ཅིག་ཌེན་ཊིསི་ག་ཅིག་འོ་དེ་འགྲོ་བསྡད་ཡོད། ཨ་ནི་ཡ་དེ་མར་སྟོན་མོ་སྟོན་ག་ཅིག་འོ་ད་ནི་མར་སྟོན་ག་ཅིག་སྟོན་མོ་སྟོན་ག་ཅིག་འོ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། ཚེ་རིང་། སྨན་ཁང་སླེབས་ཚར་ཡིན་པ། སྨན་ཁང་སྒོ་དེ་ད་ལྟ། ངའི་སྨན་ཁང་འདི་འདིར་སོ་གཙང་མ་བཟོས་ད་ག་ལ་ན། ལོ་རེ་རེ་ལ་འདི་དང་ཁ་སང་ཨེ་པོའིན་མེན་ཊི་རག་དཔེ་ཁག་པོ་ཡོད་རེད་ཡ། འོ་ཅི་ང་ཞོགས་ཀས་བཤད་ནམ་ཡོད་ང་གུང་སེང་ལ། ཨ་ནི། ཞོགས་ཀས་སྔ་པོ་ནས་ག་ཅིག་སླེབས་ཡིན་ལབ་ན་སྨན་ཁང་ཨེ་པོའིན་མེན་ཊི་རག་དཔེ་ཁག་པོ་གི་ཟླ་བ་གཅིག་གཉིས་འདྲ་བྱུང་མ་རག་མ་རེད། དེ་ཏིས་ཨེ་པོའིན་མེན་ཊི་འདི་མགྱོགས་མགྱོགས་རག་ས་ཨ་ནི་ངས་ལེན་བཞག་པ་ཡོད་དེ། ཨ་ནི་དེ་མ་སྟོན་སྟོན་བྱེད་དགོས། སོ་ཚར་ས་དེ། སོ་ཨེ་པོའིན་མེན་ཊི་ཚར་ས་ནང་ལོགས་ད་ང་བི་ཌིའོ་རྒྱག་མེད་ར་ག་ཅི་ལབ་ན་ཡག་པོ་མི་འདུག་གཙང་མ་དཔེ་བཟོས། གནམ་གཤིས་ཡོད་གྲང་མོ་འདུག་ད་འདི་བསྡད་དེ། ཡ་ད་འགྲོ་དེ་ཡོད་ཚར་སོང་། ཨ་ནི། དེ་ནི་མ་འགྲོ་ད་གནམ་གཤིས། ད་ནི་ཆུ་ལོག་ཐོན་རོགས་འགྲོ་ཞིག་འདུག་ཡ། གྲང་མོ་ད་ཡོད་འདུག་ད་ར། ནི་ཨང་ད་ད་དེ་ད་ཞུ་ལ་མ་ཞུ་ལ་རེད་ད། ལམ་ཁ་དུ་ཞེན་ཚོགས་འགྲོ་ཞིག་ད། ཊེན་འགྲོ་གི་ད་ད་ད་གནམ་གཤིས་ག་འདྲ་གིན་འདུག་འདུག And this is me. ཀོ་ཕི་ཤོབ་ཅིག་ལ་འཛུལ་ཡིན་པ། དེ་གེམ་རྩེ་སའི་ལོ་ཊི་རི་གཏོང་ས་འདུག་ད། ཨ་ནི། ཀོ་ཕི་ཅིག་ཉོས་པ། ཀོ་ཕི་ད་གཏོང་ཡང་གཏོང་ཚད་འདི་ར་ནང་ལ། རང་རང་ཏིས་སྒུག་བསྡད་ཡོད། ཨ་ནི་ཏིས་བྱུང་ན་ཨ་མ་ཚ་འགྲོ་ཡིན་པ། དང་པོ་ཡང་ནང་ཞིག་འགྲོ། ཀོ་ཕི་ནང་ལ་ཡོད་དེ་ཡོད་དེ་ར་ཡང་དེ་ད་ག་ཕྱི་ལོགས་ཀྱི་ཀོ་ཕི་ཞིག་གཏོང་ཡང་འགྲོ་ས། དེ་ལ་ལོ་ཊི་རི་དང་འདིར་ལོ་ཊི་རི་སིས་ཊམ་དང་འདིར། ཐ་མག་དང་ཚང་མ་བཙོང་གི་དེ་ལ། ཇེག་སི་ནས་སྐད་གྲགས་ཚ་བོ་དེ་རེད་དེ་ལ། དེ་ནས་ར་ཀོ་ཕི་དེ། དེ་ཀོ་ཕི་བཟོས་ས་ཡག་པོ་རེད་ད། སེ། ཀོ་ཕི་ཅིག་ལེན་ཡིན་པ། ནང་འགྲོ་དེ་ཡོད། ཉི་མ་ཤར་ཡ་གནམ་གཤིས་གྲང་མོ་བྱས་གནམ་གཤིས་ཡོད་སྐྱིད་དེ་ཡ། གྲང་མོ་ཡོད་ཤ་ཚོ་དོན་སྐྱིད་ཅེམ་འདུག་ར། ནང་ཞིག་འགྲོ། ནང་ཏིས་དེ་ནང་ཏིས་གཙང་མ་འགྲོ་སུས། གུང་སེང་ར་ད་རེས། ཞོགས་ཀས་སྔ་པོ་དཔེ་ལངས་ཡིན་པ། ཨ་ནི། ཏིས་བྱུང་ཟེར་ན་ཨ་མ་ཚ་འགྲོ་ཡིན་པ། ཨ་མ་ཚ་ཁྱུག་སྟེ། དང་པོ་དེ་བ་ལ་ཡང་ཙག་ཙིག་ཤོ་པིང་འགྲོ་བྱེད་ག་འགྲོ་བྱེད་ཡིན་པ་ག་ཅི་ལབ་ན། ག་ཅི་ལབ་ན་ལབ་ཅ། Stay tuned. དེ་ཡིན་ཅེ་ཁྲེ། ཁྲིས་མཱས་གི་ཅི། ཨ་ནི། ད་ཡང་བི་ཌིའོ་ཡག་པོ་ཡག་པོ་དེ་འདྲ་སླེབས་ད་གཟིགས་གཟིགས་གནང་རོགས་གྱིས་ཨ་ནི་ཚང་མ་ལོ་ལ། ཨ་ནི། ཡ་ཡ་ཨ་ནི་ཚང་མ་ལོ་དེ་དཀོན་མཆོག་བརྩེ་བ་ད་དེ་ག་འདྲ་ཐམ་འདུག་བརྩེ་བ་དེ་སྨྱོན་པ་རེད་ལེ། བརྩེ་བ་རྫུན་མ་འགྲོ་མ་རེད་མ་ཤེས་པས་བརྩེ་བ་སྤྲད་ན་དངོས་གནས་སྤྲད་འོར་ད། བརྩེ་བ་རྫུན་མ་སྤྲད་ན་ནི་འཇུ་གི་རེད་ལེ། ཡ་ཡ་ཚེ་རིང་། ཨ་མ་ཟ་ལི་ལ་ས་དེ་ཨ་མ་ཟ་ལ། ཨ་མ་ཟ་ལི་ལ་ས། ཨ་ནི་དེ་ནས་ངེད་ཀྱིས། ག་ཅི་ལབ་ན་ཨ་མ་ལ་ཨེ་ཌ་མ་མེ་ཅིག་བཟོས་སོང་། ཨ་མ་ཨེ་ཊམ་བམ་ཡོད་དགོས་རེད་དེ། མོག་རོ་ལ་བཙོས་ཀྱི་ཡོད། སི་ཊིམ་བྱེད་ཀྱི་ཡོད། ད་ཨེ་ཊམ་བམ་བཙོས་ཤག་ད། ས་ལ། ཏིས་དེ་ད་ཆུ་ཚོད་ཁ་ཤས་ཤིག་དེ་ར། དེ་ནི་མ་ཡ། མ་འདྲེ་ཡིན་ཡ། འདི་མ་ང་གོ་གོ་འགྲོ་དོན་ངས་མུ་མཐུད་ནས་སྟོན་དགོས། ཚང་མ་ལོ་ལ་ང་མུ་མཐུད་ནས་གཟིགས་རོགས་བྱེད། ཡ་ད་ཨོལ་མོ་སི་ཚར་འགྲོ། ཨེ་ཊམ་བམ་སྦྱིན་བདག་དེ། ཞིམ་པོ་འདུག་ཨ་མ། ཨ་མ་ཨེ་ཊམ་བམ་སྦྱིན་བདག་ཨེ་ཊམ་བམ་ང་ཡི་ཟ་གི་ད་མཚམས། ཨོ་ད་ད་ཅི་ཨ་མ་ཟ་ལ། ཆུ་ཚོད་12། དང་པོ་གཉིས་པ་གསུམ་པ་བཞི་པ་བཞི་ཕྱེད་ཀ་ཟིག་ད་ལྟ་ཆུ་ཚོད་བཞི་ཕྱེད་ཀ་ཟ་བསྡད་ཡིན་པ། ད་དེ་ནི་མ་ཨ་མ་ལ་ཡང་ཅ་ལག་རོགས་ཅིག་དགོས་ལ་ཟ་ནི་ང་དེ་ད་དེ་ནི་མ་ས་བའི་འགྲོ་བསྡད་པ་ད། འདི་ས་བའི་འགྲོ་བསྡད་ཡོད། འདི་ནི་ངེད་ཀྱི་ཏིང་ཏིང་བྱེད་གོ་ཚང་མ་ལ་ལ། ཡ་ད་ད་ལྟ་རང་དེ་ལ་འཛུལ་ཡིན་པ། ཀོལ་ལི་ཤི་ང་། ཀོ་སི་ཀོ། སན་ཌེ་མར་ཀེཊ་འགྲོ་བར་ད། ཨ་ད་རང་ཀོ་སི་ཀོ་སླེབས་ཡིན་པ། ཨ་མ་ལ་ཅ་ལག་གཅིག་གཉིས་ཤིག་དགོས་ལ་ས། འོ་དེ་ཉོ་ག་སླེབས་ཡིན། ཡ་འོད་གྲང་མོ་འདུག་ཨ་མ་མ་མ། ཀོ་སི་ཀོ་ད་ཨེ་ནི་ཆེན་པོ་མ་ཤེས་ད། ཨེ་ཆེན་པོ། ཤོ་པིང་། ཞི་རི། ལོ་གསར་ཞི་རི། ལོ་གསར་ཅོག་ལེཊ། ཅོག་ལེཊ་དེ་ཉོས། ཅོག་ལེཊ་ཡག་དྲགས་འདུག་དེ་པེ་ཀེ་ཆེན་པོ་དེ་འདྲ་ཅིག་ལ་ཌོ་ལར་20་20་ཡིན་ས་ཅིག་ཡ་ད་མ་དེ་ཀོ་སི་ཀོ་འགྲོ་ནང་ལས་ཨ་ནི་དེ་ལྷོད་ལྷོད་དེ་དེ་ཡོད་གཟུགས་པོ་ཞིག་བཀྲུས་ཡིན་པ། ཨ་ནི་རིལ་གཅིག་གཉིས་བཟོས་ཡིན། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་གྱི་རིལ་ལ། ཨ་ནི་ངས་མདང་དགོང་ངས་ཤ་བག་ལེབ་བཟོས་ཡིན་པ། དེ། ཤ་བག་ལེབ་ཨིན་འདྲ་ཆེན་པོ་རེད་ད་ངས་ཆེ། གདོང་པ་ལས་ཆེ་འདུག་ངས་གདོང་པ་ལ་ད། ཤ་བག་ལེབ་བཟོས་ཡིན་ར་ང་ར་ད་ཕར་སི་ཊི་ཊའིམ་བཟོས་ཡིན་ད་ར་ཤ་བག་ལེབ། ཞིམ་པོ་འདུག་ཡ་ཤ་ཡོད་མང་མང་དྲགས་ཤི། ཨ་ནི། ཨོ་འདི་རེད་ཨ་ནི། ཁ་ལག་ཟ་ཨ་ནི་ཨ་ནི་ནེཊ་ཕི་ལིག་སི་ལ་ལྟད་མོ་རོ་ཞིག་ལྟ། ཨ་ནི། ད་རེས་གཟའ་པ་སངས་ར་སང་ཉིན་གཟའ་སྤེན་པ་ཨ་ནི་སང་ཉིན་ཡང་དགོང་དག་ད་ཅ་ལག་ཉོ་རྒྱུ་ཨ་མ་ཚ་ཁྱུག་སྐྱེལ་ག་འགྲོ་བསམ་ས། ཨ་ནི་འདི་དེ་དེ་ཡོད་ད་དེ་ཟ་ཡ་ད་མང་དྲགས་དེ་དེ་ལ་ཡོད་དོ། སྐྱེལ་ལ་དོ། ཟ་ཡ་མང་དྲགས་ཡོད་རེད། ཨ་ནི་ཟ་མ་ཐུབ་ལྷག་དེར་ད། སྔོན་མ་དཀའ་ངལ་མང་པོ་འཕྲད་ར་ད་ད་ལྟ་བད་ཁོ་ར་སོ་སོ་ད་སོ་སོ་མི་ཚེ་ལས་དེ་ལ་དཀའ་ལས་རྒྱག་བྱས་སོ་སོ་སྐྱིད་པོ་ཞིག་བསྡད་ཤེས་ན་སྐྱིད་པོ་ར་འོ་འདི་རེད་བསམ་གི་འདུག་ར། ཚང་མ་ལོ་གཅིག་པ་གཅིག་རྐྱང་ཡིན་གྱི་ད་ར། ང་ལྷོད་ལྷོད་ཅིག་བསྡད་བསྡད་ཡོད། ཨ་ནི་ད་ལྟ་དགོང་དག་ཆུ་ཚོད་8་དང་ད་9་པ་ཟིན་འགྲོ་འདུག་ཨ་ནི་དེ་ཞིག་བསྡད་ཨ་ནི་ལྟད་མོ་ཞིག་ལྟ་ཨ་ནི་ཉལ་དགོས་བསམ། ཨ་ནི་སང་ཉིན་ཞོགས་ཀས་མཇལ་ཡོང་ཚང་མ་ལོ་ལ། ཨ་ནི་ང་ཤ་བག་ལེབ་ཟ་ཡ་ཡིན། ངས་ཤ་བག་ལེབ་ཅིག་སྟོན་དགོས་ཡ་དང་པོ་དེ་སྐོར་ངས་ཤིག་སྟོན། ཤ་བག་ལེབ་དང་ཡང་ངས་ཅར་ནི་བཟོས་འདི་ར། ཅར་ནི་ཡང་མཚམས་མཚམས་ཅར་ནི། ཨ་མ། ག་རེ་ཞིམ་ནོ། ང་ར་ང་ར་ར། ཨོ་ཁེ་ལ་ཅོ། སོ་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 རྒྱག་དགོས་ར། སོ་སོ་མ་རྒྱག་ན་སུ་རྒྱག་ཡོད་ད། འདི་ཨ་མ་ཤ་ཞིམ་ནོ་ཡ། ཤ་མང་དྲགས། ཤ་བག་ལེབ་ཆེ་དྲགས་ཤག་ཤ་བག་ལེབ་ཆུང་ཆུང་བཟོ་ད། ཆུང་ཆུང་བཟོ་ཡ་མང་པོ་དཔེ་འགོར་གི་འདུག་ཡ། ཆེན་པོ་ར། ཆེན་པོ་གསུམ་བཞི་བཟོས། ལས་ཀ་འགྲོ་ལས་ཀ་ད་ལས་ཀ་ད་དང་པོ་དང་པོ་དང་དང་ཆུ་ཁྲུ་ར། འདི་ད་ནང་ལ་བསྡད་དུས་དུ་ཟ་ཡ་དང་ར། འདི། ཡང་ཕར་ཚུར་ཁྱི་འགྲོ་ཡ་རུ་ནི་ཆ་མ་ཟ། ད་འཇོག་ལྷོད་ལྷོད་ཕྱིན་ད་ཧ་གོ་ས་ད་བཟོས་ད་ཚེ་ད་ཧ་གོ་ར་འཇོག་བཟོས་ཡིན་པ། ངས་འཇོག་སྟོན་གོ། ང་ནི་ཡུ་ཊུབ་ལ་ལྟ་ནས་བཟོས་ཡིན་པ། ཡུ་ཊུབ་ལ་དང་པོ་ཤ་ཕ་རའི་བྱས། ཤ་ཕ་རའི་དེ་བད་ཌིབ་ཕ་རའི་བྱས་མི་འདུག་ད་ངོ་དེ་ངས་མགོ་ཚོས་ས། ཨ་ནི་འོ་དེ་འདྲ་རེད། ཨ་ནི་མཇལ་ཡོང་ཚང་མ་ལོ་ལ་ནེག་སི་ཌེ་ད་ཉལ་ཡིན། ཨ་ནི་ཚང་མ་ལོ་ལ་མཇལ་ཡོང་། བའི། མར་ཀེཊ། ནེག་སི་ཌེ། ད་ད་ཨ་མ་ཟ་འགྲོ་དེ་ཡ། ད་འོ་ངས་ཀོ་སི་ཀོ་ཅ་ལག་ཉོས་ས། འོ་དེ་ཅ་ལག་སྐྱེལ་ག་འགྲོ་དེ་ཡ་དེ། ད་དེ་གའི་འདི་ནས་མ། ད་དེ། ཇེག་སན་ཨེ་ཊ་ལས་ཇུན་རེད་ད། ཨང་ཀལ་ཨན་ཊི་འཛོམས་ས་རེད་ད། ཨ་ནི། ཡོ་དེ་གའི་ད་ལྟ། ཨ་མ་ཟ་འགྲོ་དེ་ཡ། དེ་ཅ་ལག་དེ་སྐྱེལ་ག་ཞིག་འགྲོ་ཡིན་པ། ད་རེས་གཟའ་སྤེན་པ་རེད། ཨ་ནི། ཡ་ཊི་ཝི་ནང་གི་ཆུ་གོ་དེ་མ་ཚང་མ། འོ་དེ་ལས་ཟི་རོ་ཆི། There we go. ད་རིང་དོ་ག་རག་སྐད། གནམ་གཤིས་ཡོད་གྲང་མོ་འདུག་ཡ། ཨེ་འདྲ་གྲང་མོ་ཡོད་ཡོད་ས་མ་སྟ། 30་ཚ་ཟེར་ཞིག་ར་ཡ། ཨ་ནི། 30་ཚ་ཟེར་རེད་འདུག་ད་ར་ཡ། ཨོ་གྲང་མོ་ལ་ཚ་བོ་ཡོད་ཚ་གྲང་མོ་ཡོད་ས་མ་སྟ། ཨ་མ་ཀྱེ་ཡོད་གྲང་མོ་འདུག་ཁོང་ཆུ་སུ་མྱངས། སྟབས་ཡང་ན་འདི། གོ་དུང་ནང་ལ་ཧི་ཊར་དེ་གྱོན་མེད་ར་འོ་འདི་འཁྱག་དེ་ཤི། ཨ་ནི་ཞྭ་མོ་གྱོན་མེད་ར་འཁྱགས། ཨོ་འདི་མ་ཧྥ་ལར་འདི་མགོ་ལ་བཏུམ་ན་ནི་ཡ། མཇིང་པ་གྲང་མདོག་གོ་ཐུར། འགྲོ་དེ་ཡ་དེ་ནི་མ། ལྗིད་ཁོག་ར་ཞིག་ཏུ་བས། ཅ་ལག་ཅིག་ཉོས་ར་ཡ་ཨ་མ་ཚང་མ་སྐྱེལ་ག་འགྲོ་ཕྱིར་ར་ཡ། དེ་ར་ཞིག་ཆུ་དང་པོ་འགྲོ་ཡིན་པ། ཨ་ནི། ནང་མ་ན་མ་ཉོ་འགྲོ་ས་ང་། ནང་མ་སྐྱེལ་ག་འགྲོ་མེད་ཆུ། ཨ་མ་ཡོད་གྲང་མོ་འདུག་གས་མྱངས་ས་རེད་ད། ཉུ་གསུམ། འདི་འགྲོ་དུས་ཡ་ད་ལྟ། ཤིང་སྡོང་ད་ལྟ་བཅད་ཡོད་མ་རེད་ཡིན་ཅེ་ད་ལྟ་ད། དུ་ལ་ལྗང་ཐིང་སྐྱེ་གི་ད་ཡ་དེ་ནས་མ། ཨོ་ཡ། ད་ལྟ་ད་ཚང་མ་སྔོར་དེ་ངས་ཆ་ཤ། ཁ་རྒྱ་ན་ཡ་སྙིང་རྗེ་མོར་ད་འདི་གང་ལ་གང་བབས་ན། ཡ་ཡ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ལས་བྱ། སྐད་ར་དེ། དེ་ཉ་དེ་ཤ། ཁ་འགྲོ་བདག་ཉ། ཅ་ལག་དེ་སྐད་ད་ར་ཡ་དེ་དེ་ཉ་དེ་ཤ་རོ་དེ་ཤ། ག་འདྲས་ད་དེ་འདྲས། Oh my Lord. क्या हो गया? ཐུག་པ་ད་དེ་རྗེས་ཡང་ཐུག་པ་སོན་སྤྲད་སོ། སྤི་ཉ་བ་མོ་ཆུང་ངའི་སི་པན་དེ། ཨ་མ་དེ་ཨ་མ་ཐུག་པ་འདིར། དེ་རྗེས་ང་ཚོ་ཐུག་པ་བཏུང་ངེས་རེད། ཐུག་པ། ཐུག་པ་བཏུང་ན་ནང་ལ་ཤོག་རྩམ་པའི་རྫུན་ནི་ང་ལ་མེད། སུ་བཟུང་ས། སུ་བུ་ཅང་མི། སེམས་མེད་ཚོགས་སྐད་ད་ཅིག་ཡ། ཨ་ནི་ངས་དེ་བརྙན་ཐུང་དེ་རང་མཚམས་བཞག་གོ་བསམ་སོང་། ཡ་ད་ཁ་ལག་ཟ་ཡ་ཡིན། ཨ་ནི་དེ་ནས་ངས་དེ་བརྙན་ཐུང་དེ་མཚམས་བཞག་གོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ལ་ཨ་ནི་བའི་སི་སི་ནང་ངས་ཚང་མ་ལོ་ལ་ཨ་ནི་ཚེ་རིང་ཟུར་ཅག་གནང་གོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།